རྒྱལ་བ་རིན་པོ་ཆེ་སང་ཉིན་ཨ་ནི་སྤྱི་ཟླ་དང་པོའི་ཏ་རིག་5་ལ་ཡ་དེ་སྦེལ་ཀོབ་ལ་ཡ་ཞབས་སོར་ཕེབས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ད་ལྟ་དེ་ཕེབས་ས་དེ་ང་ཚོ་བདེ་སྐྱིད་སླར་གསོའི་གི་ཨ་ནི་སྤོ་ལོའི་ཚོགས་པའི་རྩེད་ཐང་སྒང་ལ་འདུག་ཕེབས་ཡ་ཅིག་རེད། ད་ལྟ་བར་དུ་ལོ་7་ཙམ་ཅིག་དེ་ཕེབས་ཐུབ་ཡོད་མ་རེད། ཡིན་ནའི་ད་རེས་འདུག་བྱས་ཕེབས་ཏེ་ཁྱེད་ཕེབས་ཀྱི་རེད་ཟེར་རྣམ་ཅོག་ལ་ཐོས་པ་ཙམ་གྱིས་གཉིད་ལམ་ཡིན་ན་ག་རེ་ཡིན་ན་ཅིག་མི་དེ་ཚོ་ཅིག་ཡོད་ར་ཅིག་འདི་འདྲ་འདྲ་བོ་ཅིག་ཚོར་བ་ཤུགས་ཆེ་སླེབས། རྒྱལ་བ་རིན་པོ་ཆེ་ཕེབས་ཡོང་གི་འདུག་ང་ཚོ་འདི་ནས་ཡ་དེ་ད་ཆོས་གཙོ་བོ་འཇུག་པ་གཙོ་བོ་བྱེད་ཀྱི་ཡོད་ལ། ད་སྐྱབས་མགོན་རིན་པོ་ཆེ་ལོ་མང་པོའི་རྗེས་ལ་དེ་སྦེལ་ཀོབ་ལ་ཆིབས་བསྒྱུར་གནང་གི་ཡོད་རེད་ད། རེད་རེད་རེད། སེམས་ནང་ཚོར་བ་འདྲ་ཅིག་ག་འདྲ་འདུག་སེམས་ནང་ལ་དཔེ་ཚོར་བ་ཡག་པོ་འདུག་དགའ་པོ་འདུག་ལ། ཨ་ནི་ཨ་མ་ལགས་ཡང་བསྐྱར་དུ་མཇལ་ཁ་ཐོབ་ཀྱི་རེད་བ། ལགས་སོ་ལགས་སོ་ལ། རེད་རེད། མཇལ་ཁ་དེ་ཐོབ་རོགས་བྱས་ན་དྲན་གྱི་འདུག་ལ། ད་ལྟ་བར་དུ་ཆིབས་བསྒྱུར་གནང་ཡོད་མ་རེད། ད་ད་ལོ་གཞི་ནས་ཅིག་ཡང་བསྐྱར་དུ་ཅིག་ཆིབས་བསྒྱུར་གནང་ཡོང་དུས་སྐབས་སུ་ལ་མི་ཚང་མ་ལ་ཡ་ཅིག་དགའ་སྣང་དང་ཅིག་གི་ད་སྤྱི་བཏང་གི་ད་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ག་རེ་ཡིན་ནའི་མེད་ནའི་ཞལ་འཛོམས་མཇལ་ཁ་རག་པ་ཙམ་གྱིས་རྦད་དེ་མི་ཚང་མ་ལ་ཡ་དགའ་སྣང་དང་ཅིག་གི་ས་ཆ་ལ་ཡ་བྱིན་རླབས་ལ་མེད་ནའི་དེ་བ་ཅིག་སླེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡས་ལ་དེ་ནས་ཡ་དར་ལྕོག་བཙུགས་ཡོད་དོ་ཕེབས་ལམ་ལ། ཨ་མ་ལགས་མཚན་ལ་ག་ཡིན་ན། དབྱངས་ཅན་ལྷ་མོ། དབྱངས་ཅན་ལྷ་མོ་ལགས། ཨ་ནི་སྐྱབས་མགོན་རིན་པོ་ཆེ་རེད་བ། ལོ་མང་པོའི་རྗེས་ལ་ད་སྦེལ་ཀོབ་ལ་ཆིབས་བསྒྱུར་གནང་གི་ཡོད་རེད་བ། སེམས་ནང་ཚོར་བ་ག་འདྲས་འདུག་མི་མང་གི་སྐད་ཆ་འདྲ་ག་རེ་བཤད་ཀྱི་འདུག་ད་མི་མང་ཚང་མ་དགའ་ནས་བསྡད་ཤག་ང་ནི་ང་རང་དགའ་གི། མདང་དགོང་གནམ་གྲུ་སླེབས་དུས་འདི་མིག་ཆུ་བཏང་གི་ཡིན། ང་ཚོ་དེ་ད་སང་ཉིན་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་ཡོད་ར། དེ་གི་ང་ཚོ་ལམ་ཁ་ལ་རི་སིབ་ལས་ཞིག་འདུག་ནི་དར་ལྕོག་བཏང་། ཨེ་ཊི་ལིསི་ང་རང་ཚོ་གི་མཚོན་རྟགས་རེད་བ། བོད་མི་གི་ཞབས་ཞུ་ཞུ་དེ་ཕེབས་བསུ་ཞུ་ཡ་ག་ཅིག་འདི་སྦེལ་ཀོབ་ནང་ལ་ད་ལོ་ཐེངས་མ་དང་པོར་དེ་དྲི་བྲལ་ལ་དེ་འདྲས་བྱས། ཨ་ནི་ང་ད་སེམས་པ་ཡོད་ཀྱི་འདུག་ལས་ཀ་ཡི་དགའ་བོ་ང་བྱས་ཡིན། གོང་ས་མཆོག་ང་ཚོ་ད་དགའ་དགོས་ཡ་བྱེད་རོགས། ད་སེམས་ད་ནི་འདི་ག་སྐྱེ་ད་ང་ཚོ་ཡིན་ན་ད་གཞིས་ཆགས་ཁག་ནི་རྡ་རམ་ས་ལ་ལ་སླེབས་ཐུབ་ཡ་དཔེ་དཀའ་ལས་འདུག་ད་ཁོང་དགུང་ལོ་འདི་འདྲའི་ཕེབས་དུས་ཙམ་པ་ང་ཚོ་འདི་ནས་མར་ཆིབས་བསྒྱུར་བསྐྱང་ཡ་དེ་ཚོ་དངོས་གནས་ཁོ་རང་ང་ཚོ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ར། སེམས་ནང་ལ་དགའ་སྣང་གི་ཡོང་གི་འདུག་ཚོར་སྣང་འདི་ག་རེ་སྐྱོ་སྣང་གི་ཞུ་ཡོང་གི་འདུག་ར། ཁོང་གི་མཚན་གོ་བ་ཙམ་གྱིས་ཅིག་འདུག་སེམས་ནང་ལ། གོང་ས་མཆོག་ད་ད་དུང་དགུང་ལོ་མང་ཙམ་ཡོད་རོགས་བྱེད་ན་བསམ་ནས་འོ་དེ་ཚོར་བ་ཞིག་ཡོང་གི་འདུག་ར། ད་ལྟ་བར་དུ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ད་ནང་གཞིས་ཆགས་ཁག་ནང་ལ་ག་རེ་ཡོད་ནའི་གི་ཚོར་བ་ཧང་སང་ཡ་གི་ཡར་རྒྱས་འགྲོ་ཡོད་རེད་བ། འདི་ཚོའི་ཙམ་པ་ཁོང་ད་དགུང་ལོ་བགྲེས་པོ་དེ་འདྲའི་མར་ཕེབས་དུས་ཙམ་པ་ཧང་སང་ཡ་གི་དགའ་སྣང་དང་ཨ་ནི་དངོས་གནས་གོང་ས་མཆོག་སྐུ་ཚེ་མྱུར་དུ་བརྟན་པའི་གི་སྨོན་ལམ་གྱི་ཡོད་རེད་བ། ང་རང་ཚོ་གི་འོ་འདི་འདྲ་ཡིན། ད་ད་རེས་དངོས་གནས་དྲང་གནས་ལོ་མང་པོ་བཞུགས་ནས་སྐྱབས་མགོན་རིན་པོ་ཆེ་ཕེབས་ཐུབ་ཡོད་མ་རེད། དེས་ན་ད་དགུང་ལོ་མང་པོ་ཞིག་ནས་མ་འོངས་པ་ཡང་ཡང་སེ་ཡང་སེ་ཕེབས་ཐུབ་མ་རེད་བ། བྱས་ཙང་མི་མང་ཡིས་མང་ཚོགས་ཡོངས་བྱས་དཔེ་མ་སྲིད་དགའ་བོ་སེམས་པ་སྐྱིད་པོ་དེ་འདྲ་རེད་འདུག་ལ། ལགས་སོ་ལགས་སོ། ཨ་ནི་རྒན་པ་ཚོ་ལྷག་པར་དུ་དགའ་ཡོང་གི་ཡོད། དེ་རྒན་གོག་ཚོ་དམིགས་བསལ་ཡིན་པ་རེད་བ། ད་ང་ཚོ་ལོ་ཁ་ཤས་མ་གཏོགས་བསྡད་ཀྱི་མ་རེད་བ། ག་དུས་ག་རེ་འགྲོ་ཡ་རེད་བ། བྱས་ཙང་མ་འགྲོ་སྔོན་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཐུབ་ཡ་དེ་དཔེ་བསོད་ནམས་བསགས་རེད་བསམ་གྱི་འདུག་ཨ་མ་ལགས་ཀྱིས་གནས་ཚུལ་ད་སྐྱབས་མགོན་རིན་པོ་ཆེ་འདིར་ཆིབས་བསྒྱུར་གནང་ཡའི་གནས་ཚུལ་དང་པོ་གོ་དུས་སེམས་ནང་ལ་ཚོར་བ་དེ་ག་འདྲས་བྱུང་སོང་། དཔེ་དགའ་པོ་བྱུང་སོང་། དཔེ་དེ་དང་པོ་སེམས་པའི་ནང་སྡུག་སེ་འཁོར་དང་ལམ་སང་ཧ་ལ་དང་པོ་མིག་ཆུ་ཤོར་སོང་ར། དང་པོ་དགའ་བ་དྲན་དྲན་ངས་ལ་མིག་ཆུ་ཤོར། ད་དེ་ནས་གཙོ་བོ་བསམ་བཏང་དེ་སྐྱབས་ཆེ། ད་ང་ཚོ་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་དེ་ང་ཚོ་རྒན་གོག་ཡ་ནི་ཡ་བཅར་མ་ཐུབ་ཙང་ནས་བསོད་ནམས་བསགས་སོང་བསམ་ནས་དཔེ་དགའ་པོ་བྱུང་སོང་། ཨ་མ་ལགས་དགུང་ལོ་ག་ཚོད་ཡིན་པས། ལོ་80་ཡིན་ལ། རྒན་གོག་གཞན་དེ་ཚོ་ག་རེ་ལབ་ཀྱི་འདུག་གཞན་དག་དེ་ཚོས་ཀྱིས། ད་སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་རེད། ད་དཔེ་ཡག་པོ་རེད། ང་ཚོ་བསོད་ནམས་བསགས་སོང་ཟེར་ལབ་ཀྱི་འདུག